ཡ། ད་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་དེ་ལ་སླེབས་དུས། དོན་དམ་བདེན་པའི་མཚན་ཉིད་ཟེར། ཀུན་རྫོབ་བདེན་པའི་མཚན་ཉིད་དེ་ཚར་བ་བྱས། ད་དོན་དམ་བདེན་པའི་མཚན་ཉིད་ག་སླེབས་ཡོད་རེད། ད་དེ་ཞུ་བ་ཨ་ལ་དང་པོ་ལ། ངས་ཁྱོད་ཚོ་ལ་དེ་སྟོན་མི་འདུག་ཡ། ད་དོན་དམ་བདེན་པའི་མཚན་ད་མཐོང་གི་འདུག་མཐོང་གི་འདུག་གི་ལ། ཨོ་ཡ། ད་དོན་དམ་བདེན་པའི་མཚན་ཉིད་ག་ལ་སླེབས་དེ། ད་དོན་དམ་བདེན་པའི་མཚན་ཉིད་དེ། ཁ་སང་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་ཟེར་ལབ་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་ལབ་ར། འོ་འདི་ནང་བཞིན། ད་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་ཡང་ན་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་དོན། འོ་ད་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་ཞིག་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ། ཨ་ནི་རང་ཉིད་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བ་ཟེར། ད་དོན་དམ་བདེན་པ་ལ་ཡ་ཨ་ནི་སྟོང་པ་ཉིད་མ་གཏོགས་ཡོད་མ་རེད་ད། སྟོང་པ་ཉིད་མ་གཏོགས་པའི་ཨ་ནི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལོ་ག་རེ་ལབ་ན། ཨ་ནི་ཀུན་རྫོབ་བདེན་པ་བཞག་འགྲོ། ད་སྟོང་པ་ཉིད་ཟེར་དེ་གཅིག་པོ་གཅིག་ཨ་ནི་དོན་དམ་བདེན་པ་ལ་བཞག་དགོས། ཁྱེད་ཚོ་སྟོང་པ་ཉིད་གཅིག་པོ་གཅིག་དོན་དམ་བདེན་པ་ལ་བཞག་ད་སྟོང་པ་ཉིད་ཨ་ནི་མངོན་སུམ་དུ་མཐོང་ངེས་ཀྱི་ཚད་མ་དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་དགོས་ད། སྟོང་པ་ཉིད་མངོན་སུམ་དུ་མཐོང་ངེས་ཀྱི་ད་འཕགས་པའི་གི་མཉམ་གཞག་ཡེ་ཤེས། འཕགས་པའི་གི་ཤེས་པ་དེ་ལ་ཨ་ནི་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ཟེར། བྱས་ཙང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་གི་ཨ་ནི་རྙེད་དོན་ཟེར་ན་མཐོང་བ་ཟེར་བ་ར། རྙེད་པ་དང་མཐོང་བ། རྙེད་དོན་གང་ཞིག་ད་རྙེད་པའི་མཐོང་བ་གང་ཞིག་ལ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་གིས་མཐོང་བ་ནང་བཞིན། ཨ་ནི་རང་ཉིད་དངོས་ཡོད་གནས་ཚུལ་ལ་ཡ་ཚད་མ་དེ་གིས་མཐོང་བ་ནང་བཞིན་ཡོད་ར། སྟོང་པ་ཉིད་ཟེར་དེ་ཡོད་ཡིན་ཙང་། ཨ་ནི་ཚད་མར་སོང་བ་ཆགས་འདུག་འོ་ད་ཨ་ནི་སྟོང་པ་ཉིད་དེ་དོན་དམ་བདེན་པའི་མཚན་ཉིད་ད་ག་ས་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་གང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བ་དེ་ཨ་ནི་དོན་དམ་བདེན་པའི་མཚན་ཉིད་རེད། འོ་ད་འདི་རེད། ད་མཚན་གཞི་ག་རེ་ལབ་ན་བུམ་པ་རང་བཞིན་གྱིས་སྟོང་པ། རང་ངོས་ནས་གྲུབ་པས་སྟོང་བ། ད་ག་ད་བུམ་པའི་སྟེང་གི་སྟོང་པ་ཉིད་ཟེར་ལབ། འོ་འདི་བཞག་དགོས་པ། ད་བུམ་པའི་སྟེང་གི་སྟོང་པ་ཉིད་དེ། ཨ་ནི་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་ཀྱིས་མཐོང་བ་གང་ཞིག་ལ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་དེ་གིས་བུམ་པའི་སྟེང་གི་སྟོང་པ་ཉིད་དེ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བ་ཆགས་ཀྱི་ཡོད། བྱས་ཙང་བུམ་པའི་སྟེང་གི་སྟོང་པ་ཉིད་དེ་ག་རེ་ལབ་ན་དོན་དམ་བདེན་པ་རེད་ལབ་ད། རོ། བུམ་པ་ཁོ་རང་ཨ་ནི་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་མ་རེད་ལབ། བུམ་པ་མཐོང་གི་ཡོད་མ་རེད་ད། ག་ཟེར་བ་རེད། མཐར་ཐུག་བུམ་པའི་སྟེང་གི་སྟོང་པ་ཉིད་མཐོང་ངེས་དེ་གི། མཐོང་ངེས་དེ་གི་ག་རེ་སྟོང་པ་ཉིད་མངོན་སུམ་དུ་མཐོང་ངེས་ཀྱི་ཤེས་པ་དེ་གིས་བུམ་པ་མཐོང་གི་ཡོད་རེད་ཟེར་ན་བུམ་པ་མཐོང་གི་མ་རེད་ལབ། བུམ་པའི་སྟེང་གི་སྟོང་པ་ཉིད་དེ་མངོན་སུམ་དུ་མཐོང་གི་རེད། བུམ་པ་མཐོང་མ་རེད་ལབ། བུམ་པ་དེ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་ཆགས་ཀྱི་ཡོད་མ་རེད། ཁྱེད་ཚོ་འོ་ད་དེ་འདྲས་རེད། ཡ་ད་འདུག་སེ་རེད། ད་དབྱེ་ན་དོན་དམ་བདེན་པ་ལ་དབྱེ་བ་ཕྱེ་བ་ཡིན་ན་སྟོང་ཉིད་16་ཟེར་ཡོད་རེད། ད་སྟོང་པ་ཉིད་16་དེ་ལ། ང་རང་ཚོ་ནམ་རྒྱུན་བཀའ་འགྱུར་དེ་འདྲའི་ཀློག་དུས་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད་ཟེར་སླེབས་འདུག་འོ་ད་དེ་འདྲའི་གི་16་བཤད། འོ་འདི་ལ་སྟོང་ཉིད་16་ཟེར་ལབ། སྟོང་པ་ཉིད་16་ཟེར། ད་སྟོང་པ་ཉིད་16་དེ། ཁོ་ག་ལ་བར་སྟོང་པ་ཡིན་པ། རང་བཞིན་གྱིས་སྟོང་པ་ཡིན་པ། དཔེར་ན་དེ་ལ་འདི་བྱས་སོ། བུམ་པ་རང་བཞིན་གྱིས་སྟོང་པ་ལ་སོ། བུམ་པ་རང་བཞིན་གྱིས་སྟོང་པ་ལབ་པ་ནང་བཞིན་རང་བཞིན་གྱིས་སྟོང་པ་ལ་ཁྱད་པར་གང་ཡང་ཡོད་མ་རེད་ད། འོ་ན་ག་རེ་ལ་ཁྱད་པར་འགྲོ་ལ་རང་བཞིན་གྱིས་སྟོང་ས་གི་གཞི་བརྗོད་ར། ཕྱི། ད་ང་རང་ཚོ་ཕུང་པོའི་གི་ཕྱི་ལོགས་ལ་ཡ་སྟོང་པ་ཉིད་རྟོགས་པ་ཡིན་ན་ཕྱི་སྟོང་པ་ཉིད། ང་རང་ཚོ་ཕུང་པོ་ཁོ་རང་ཕུང་པོའི་ནང་ལ་ཡ་སྟོང་པ་ཉིད་རྟོགས་པ་དེ་ཡིན་ན་ཕུང་པོ་སྟོང་ག་ས་ནང་སྟོང་པ་ཉིད། ཕུང་པོ་ཕྱི་ནང་གཉིས་ཀ་གི་སྟོང་པ་ཉིད་རྟོགས་པ་ཡིན་ན་ཕྱི་ནང་སྟོང་པ་ཉིད་འདུག་སེ་དབྱེ་བ་ཕྱེ་དགོས། ད་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད་དང་ནང་སྟོང་པ་ཉིད་ཟེར་དེ་སྟོང་པ་ཉིད་ཁོ་རང་ལ་ལྟ་ནས་དབྱེ་བ་ཕྱེ་གི་ཡོད་མ་རེད། གང་སྟོང་ས་གི་གཞི་བརྗོད་ར། གང་སྟོང་ས་གི་གཞི་ཕྱི་ལོགས་ལ་ཆགས་ཀྱི་ཡོད་པ་ཡིན། སྟོང་ས་གི་གཞི་ཕྱི་ལོགས་དེ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཕྱི་སྟོང་པ་ཉིད། གང་སྟོང་ས་གི་གཞི་དེ་ནང་ཕུང་པོ་དེ་ཆགས་ཀྱི་ཡོད་ཙང་ནང་སྟོང་པ་ཉིད། འོ་ད་འདུག་སེ་བྱས་ནས་སྟོང་པ་ཉིད་ལ་དབྱེ་བ་མི་འདྲ་བ་ཕྱེ་སྟངས་དེ། གང་སྟོང་ས་གི་གཞི་སྟོང་གཞི་ཆོས་ཅན་ཟེར་བ་དང་། སྟོང་གཞི་ཆོས་ཅན་དེ་ལ་རག་ལས་ཀྱི་ཡོད་རེད་མ་གཏོགས། སྟོང་གཞི་ཆོས་ཅན་དེ་ལ་རག་ལས་ཀྱི་ཡོད་རེད་མ་གཏོགས། ཨ་ནི་གང་སྟོང་ཡས་ཀྱི་སྟོང་ཡས་དེ་ལ་ག་ཟེར་དགག་གཞི་ལབ། ཁོ་དགག་དགོས་ཡོད་རེད། ག་རེ་དགག་དགོས་ཡོད་ལབ་ན་བདེན་པར་གྲུབ་པ་དགག་དགོས་ཡོད་རེད། རང་བཞིན་གྱིས་གྲུབ་པ་དེ་དགག་གི་ཡོད་རེད། རང་བཞིན་གྱིས་གྲུབ་པས་སྟོང་བ། འོ་ད་དགག་གཞི་ལ་ཁྱད་པར་ཡོད་མ་རེད། ཚང་མ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་གཅིག་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་དེ་དགག་གཞི་ལ་ཁྱད་པར་མེད་དེ་སྟོང་གཞི་དེ་ལོགས་ཀ་ལོགས་ཀ་ཆགས་ཡོད། གང་དགག་དགོས་ཡས་ཀྱི་གཞི་དེ་དགག་གཞི་ཁ་ས་དགོངས་དག་ད་དགག་གཞི་ལ་ཁྱད་པར་ཡོད་མ་རེད། དགག་བྱ་དགག་ཡ་དེ་ལ་ཁྱད་པར་ཡོད། ཁ་ས་དགོངས་དག་དགག་བྱ་ལ་ཁྱད་པར་ཡོད་མ་རེད། དགག་པར་བྱ་ཡ་དེ་ག་རེ། བདེན་པར་གྲུབ་པ་དགག་དགོས་ཡོད། རང་བཞིན་གྱིས་གྲུབ་པ་དགག་དགོས་ཡོད། དགག་བྱ་ལ་ཁྱད་པར་མེད་ནས། དགག་བྱ་དེ་གང་དགག་ས་ཀྱི་གཞི། དགག་བྱ་དེ་གང་། ཡང་མིན་ན། གང་སྟོང་ཡས་ཀྱི་སྟོང་གཞི་ཟེར་ན་ད་དུང་གང་དགག་དགོས་ཡས་ཀྱི་དགག་གཞི་དེ་ལ་ད་ཁྱད་པར་ཡོད། དགག་བྱ་ལ་ཁྱད་པར་མེད་རེད། དགག་གཞི་ལ་ཁྱད་པར་ཡོད་རེད། བྱས་ཙང་དགག་གཞི་དེ་ལ་ཨ་ནི་ཕྱི་གང་དགག་དགོས་ཡས་ཀྱི་དགག་བྱ་ག་རེ་བདེན་པར་གྲུབ་པ་དགག་དགོས་ཡོད་རེད། རང་བཞིན་གྱིས་གྲུབ་པ་དེ་དགག་དགོས་ཡོད་རེད། རང་བཞིན་གྱིས་གྲུབ་པ་དེ་ཨ་ནི་ཕུང་པོའི་ཕྱི་ལོགས་ཀྱི་ལ་ཡ་དགག་པ་ཡིན་ན། ཕུང་པོའི་ཕྱི་ལོགས་ཀྱི་སྟེང་གི་སྟོང་པ་ཉིད་རྟོགས་པ་ཡིན་ན། རང་བཞིན་གྱིས་གྲུབ་པ་དེ་ཕུང་པོའི་ཕྱི་ལོགས་ལ་དགག་པ་རེད། བྱས་ཙང་ཕུང་པོའི་དགག་གཞི་ཕྱི་ཡིན་ཙང་ཕྱི་ཕུང་པོའི་ཕྱིའི་ཡུལ་གཅིག་ལ་ཡ། ཕྱིའི་ཡུལ་ལ་ཨ་ནི་ག་ལབ་དགོས་རེད། བདེན་པར་གྲུབ་པ་དགག་པ་ཡིན་ཙང་ཨ་ནི་ཕྱི་སྟོང་པ་ཉིད། ཕུང་པོའི་ནང་ལ་ཡ་ཕུང་པོ་ཁོ་རང་ལ་ཡ་ཨ་ནི་རང་བཞིན་གྱིས་གྲུབ་པ་དགག་པ་ཡིན་ཙང་ནང་སྟོང་པ་ཉིད། འདུག་སེ་བྱས་ནས་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད་ཕྱི་ནང་སྟོང་པ་ཉིད་འདུག་སེ་བྱས་ནས་དབྱེ་བ་ཕྱེ་སྟངས་མི་འདྲ་མི་འདྲ་ཡོང་སྟངས་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཞིག་རེད་ད། ཡ་འགྲིག་སོང་སློབ་ཕྲུག་ཚོ་གཙང་མ་ཆགས་སོང་། སྟོང་ཉིད་16་ཟེར་ཡོང་དགོས་ཡ་དེ། འགྲིག་སོང་དེ་ལ། འོ་ད་དེ་འདྲའི་འདྲ་བོ་ཞིག་བྱས་ཙང་ད་ད་གིན་ད་འདི་གནད་འགག་ཚ་བོ་རེད་ད། ཐལ་འགྱུར་བའི་གི་སྟོང་པ་ཉིད་ཟེར་ཡ་དེ། སྟོང་པ་ཉིད་མི་འདྲ་བ་ཡོང་སྟངས་དེ། ཨ་ནི་དགག་གཞི་ཡི་སྒོ་ནས་མི་བྱེད། ཁ་ས། དགག་བྱའི་སྒོ་ནས་མི་བྱེད། སྟོང་གཞི་ཡི་སྒོ་ནས་བྱེད་ལབ་ན་འདྲ་འདུག་དགག་གཞི་ཡི་སྒོ་ནས་བྱེད་ལབ་ན་འདྲ་འོ་འདུག་སེ་བྱེད་དགོས། དགག་བྱའི་སྒོ་ནས་མི་བྱེད་ལབ་ད། ཁྱེད་ཚོ་ད་འདི་དབུ་མ་ཐལ་འགྱུར་བའི་གི་སྐད་བཤད་སྟངས་འདྲ་བོ་ཅིག་རེད། ད་འདི་འོག་ལ་གནད་འགག་ཚ་བོ་ཆགས་ཀྱི་རེད་ད། དགག་བྱ་དང་དགག་གཞི་ལབ་དུས། དགག་བྱ་དང་དགག་གཞི་དང་སྟོང་གཞི་གཉིས་དེ་དོན་དག་གཅིག་པ་རེད། གང་སྟོང་ཡས་ཀྱི་གཞི། གང་དགག་དགོས་ཡས་ཀྱི་གཞི། འདི་ལ་དགག་གཞི་ཟེར་བ་རེད། སྟོང་གཞི་ཟེར་བ་རེད། གང་དགག་དགོས་ཡས་ཀྱི་དགག་བྱ་དེ་ལ་ལོགས་ཀ་ལོགས་ཀ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་སྟོང་པ་ཉིད་ཀྱི་སྐད་བཤད་དུས་གང་དགག་དགོས་ཡས་ཀྱི་དགག་བྱ་དེ་གཅིག་མ་གཏོགས་མེད་རེད་ད། ད་ང་རང་ཚོ་ཆོས་ཐམས་ཅད་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྟོང་པ་རེད། བཙལ་ན་རྙེད་ཡ་ཡོད་མ་རེད་ཟེར་སྐད་ཆ་དེ་བཤད་རོགས། ད་ཨ་ནི་ང་ཟེར་ཡ་དེ། དཔེར་ན། ང་ཟེར་ཡ་དེ་བསྟན་འཛིན་ཟིལ་གནོན་ལབ་ཡ་དེ། ཨ་ནི་གང་གི་རེད་པས་ཟེར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། ད་འོ་ན་བསྟན་འཛིན་ཟིལ་གནོན་ལབ་ཡ་གང་ཟག་དེ་གང་གི་རེད་ལབ་ན། བསྟན་འཛིན་ཟིལ་གནོན་ལབ་ཡ་དེ་ཕུང་པོ་ལྔ་ལ། ཕུང་པོ་ལྔ་རྟེན་ཅིང་འབྲེལ་བར་བྱུང་ཙམ། ཕུང་པོ་ལྔ་ལ་བརྟེན་ཙམ་ཅིག་འོ་ད་དེ་འདྲའི་གི་བརྟེན་ཙམ་དེ་ལ་ང་ཙམ་ཟེར་བ་ད། རང་གི་གདགས་གཞི་ཕུང་པོ་བཞི། ཡང་ན་ཕུང་པོ་ལྔ། ར། ཕུང་པོ་བཞིའམ་ལྔ་གང་རུང་ལ་བརྟེན་ནས་བཏགས་པའི་ད་ང་ཙམ་ཅིག་ལ་ཨ་ནི་གང་ཟག་ལབ་ད། བསྟན་འཛིན་ཟིལ་གནོན་ལབ་ཡ་དེ་ང་ཙམ་ཅིག་ལ་བཞག་པ། ཚང་མ་ལོ་ང་ཙམ་ཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ད། རང་གི་ཆ་ཤས་མང་པོ་ཅིག་རྟེན་ཅིང་འབྲེལ་བར་བྱུང་ཙམ་ཅིག་ཡིན་པ་ཡིན་ཙང་དེ་འདྲའི་བྱུང་ཙམ་དེ་ལ་ང་ཙམ་ཟེར་མིང་དེ་བཏགས་པ་ད། རང་གི་གདགས་གཞི་ཕུང་པོ་བཞིའམ་ལྔ་གང་རུང་ལ་བརྟེན་ནས་བཏགས་པའི་ང་ཙམ་ཅིག་ལ་ནི་གང་ཟག་ལབ། ད་དཔེར་ན་བྱེ་བྲག་སྨྲ་བ་ལ་གང་ཟག་ལབ་ན་ཕུང་པོའི་རྒྱུན་ཙམ་རེད་ལབ། བྱེ་བྲག་སྨྲ་བ་ཁ་ཤས་ཀྱིས་གང་ཟག་ལབ་ན་ཕུང་པོའི་རྒྱུན་ཙམ་རེད། ཨ་ནི་ཁ་ཤས་ཀྱིས་གང་ཟག་ལབ་ན་སེམས་དེ་རེད། ཨ་ནི་སེམས་ཙམ་པ་འདྲ་བོ་ཆ་བཞག་ན་གང་ཟག་ལབ་ན་ག་རེ། ཨ་ནི་ག་རེ་ཀུན་གཞི་རྣམ་ཤེས་དེ་རེད། འོ་འདུག་སེ་ལབ་ཀྱི་ཡོད་ར། ད་དབུ་མ་རང་རྒྱུད་པ་གི་མཚན་གཞི་ཡི་གི་རྣམ་ཤེས་དེ་རེད། ད་དབུ་མ་ཐལ་འགྱུར་བ་ག་ལ་གང་ཟག་ལབ་ན་ག་རེ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད། གང་ཟག་ལབ་ན་ག་རེ་བཞག་དགོས་ལབ་ན་ང་ཙམ་ཞིག་བཞག་དགོས་རེད་ཟེར། ཨའོ་སོ་ང་ཙམ་ཟེར་ཡ་དེ་ལ་གང་ཟག་ལབ་ཀྱི་རེད་ད། ཕུང་པོ་ལྔ་གང་རུང་ལ་བརྟེན་ནས་བཏགས་པའི་ང་ཙམ། ད་ང་ཙམ་འདི་ཨ་ནི་སྐྱེ་བ་སྔ་མ་ནས་འདི་ལ་ཡོང་གི་རེད། འདི་ནས་ཕྱི་མ་ལ་འགྲོ་གི་རེད་ཟེར་ད། འོ་ད་དེ་འདྲས་ཅིག་བཞག་པ། ང་ཙམ་ཟེར་ན་ག་རེ། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་ཅིག་ལ་བཞག་པ་ད། ཕུང་པོ་ལྔ་ལ་བརྟེན་ནས་གྲུབ་ཙམ་ཅིག་བཏགས་ཙམ་ཅིག་ལ་ད་ང་ཙམ་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་དེ་འདྲས་འགྲོ། ད་གང་ཟག་ལ་ལྡན་མིན་འདུ་བྱེད་ཀྱིས་ཁྱབ་པ་དེ་གཅིག་པ་རེད་ད། ཁྱེད་ཚོ། ད་ང་ཚོ་བློ། བློ་སྐད་བཤད་དུས་བློ་ལ། ཚད་མ་དང་ཚད་མིན་གྱི་ཤེས་པ་ལ་ད། ད་ཚད་མ་དང་ཚད་མིན་གྱི་ཤེས་པ་ཟེར་སྐད་ཆ་དེ་བཤད་དུས་ཙམ་པ་ལ་རྙོག་དྲ་ཚ་བོ་འདྲ་བོ་བརྗོད་ཡ་རེད་ད། ང་རང་ཚོ་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་དང་ སེམས་ཙམ་པ་དང་། ག་རེ་ད། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་དེ་ཚོའི་ཚད་མ་ལབ་ན་ག་རེ། གསར་དུ་མི་སླུ་བའི་ཤེས་པ་ལབ་ཡོད། གསར་དུ་མི་སླུ་བའི་རིག་པ་དེ་ཚད་མའི་གི་མཚན་ཉིད་བཞག་ད་དབུ་མ་ཐལ་འགྱུར་བ་གི་ཚད་མ་ཟེར་སྐད་ཆ་བཤད་དུས་ཙམ་པ་ལ་གསར་དུ་མི་སླུ་བའི་རིག་པ་ལབ་གི་ཡོད་མ་རེད། དབུ་མ་ཐལ་འགྱུར་བའི་གི་ཚད་མ་ལབ་ན་ག་རེ་ལབ་པ་ལ། མི་སླུ་བའི་རིག་པ་ཙམ། མི་སླུ་བའི་ཤེས་པ། ཤེས་པ་ཡིན་པ་གང་ཞིག་མི་སླུ་བ་ཡིན་ན། ཨ་ནི་ག་རེ་ཚད་མ་ལབ་ཡོད། བྱས་ཙང་དབུ་མ་ཐལ་འགྱུར་བའི་གི་ཚད་མ་ཟེར་སྐད་ཆ་བཤད་དུས། ཡ། ད་དབུ་མ་ཐལ་འགྱུར་བའི་གི་ཚད་མ་ལ་སྐད་ཆ་བཤད་དུས། འཇིག་རྟེན་ཡོངས་གྲགས་དང་བསྟུན་ནས་ཚད་མ་ཟེར་སྐད་ཆ་བཤད་པ། འཇིག་རྟེན་ཡོངས་གྲགས་དང་བསྟུན་ནས་ཚད་མ་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན། ང་ཚོ་ཁོས་ཀྱི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད། ཁོས་ཀྱི་སྐད་ཆ་བཤད་རྒྱུ་དེ་ཚད་མ་རེད་ལབ་ག་འདྲ་ཅིག་ལབ་དགོས་ལབ་ན། བདེན་པ་དང་ཚད་མ་ལབ་ཡ་དེ། ཁོས་ཀྱི་སྐད་ཆ་བཤད་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཏག་ཏག་བསྡད་ཀྱི་ཡོད་ན་ཁོ་ཚད་མ་རེད། བདེན་པ་རེད་ལབ་ཡོད། འདི་ནང་བཞིན་ཤེས་པ་འདི་གིས་གང་རྟོགས་ཡས་ཀྱི་ཡུལ་འདི་རྟོགས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ན། དངོས་ཡོད་གནས་ཚུལ་ལ་ཡོད་པ་ཆགས་ཀྱི་ཡོད་ན་ཚད་མ་རེད། བྱས་ཙང་ཚད་མ་ལབ་ཡས་འདི་རང་གི་ཡུལ་དེ་ལ་མི་སླུ་བའི་རིག་པ། རང་གི་ཡུལ་དེ་སླུ་བ་མེད་པ། མི་སླུ་བ་ཟེར་ན་ག་རེ། རང་གི་ཡུལ་དེ་རྟོགས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་མི་སླུ་བ་ལབ་ཀྱི་རེད། བྱས་ཙང་ཚད་མ་ལ་རང་གི་ཡུལ་དེ་ལ་མི་སླུ་བའི་རིག་པ་ཙམ་ཅིག་ལ་ཚད་མ་ལབ་ཀྱི་རེད་མ་གཏོགས། ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་འདི་འདྲའི་མན་ཆད་ཀྱིས་གསར་དུ་རྟོགས་པ་ལབ་ཡ་ཅིག་གསར་དུ་མི་སླུ་བའི་རིག་པ་ལབ་ཡ་དེ་ཚད་མའི་གི་མཚན་ཉིད་བཞག་མ་རེད། ད་འདིའི་སྐད་ཆ་དེ་བཤད་འོང་དུས་ཙམ་པ་ལ་རང་གི་ཡུལ་ལ་གསར་དུ་རྟོགས་པ་མ་རེད། མི་སླུ་བའི་རིག་པ་ད་ག་རེ་བཅད་ཤེས་ཡོང་ཆོག་གི་རེད་བ། བྱས་ཙང་བཅད་ཤེས་དེ་ཚད་མ་རེད་ལབ་པ་ད། བཅད་ཤེས་དེ་ཚད་མིན་གྱི་ཤེས་པ་ནང་བཞག་གོ་མ། ང་ཚོ་ནམ་རྒྱུན་བློ་རིག་སྦྱང་དུས་མདོ་སྡེ་པ་དང་སེམས་ཙམ་པ་གཞི་བཟུང་བྱེད་དུས་ཙམ་པ་ལ་ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ཨ་ནི་ཚད་མིན་གྱི་ཤེས་པ་དེ་ལ་ག་རེ། བཅད་ཤེས། ཨ་ནི་ག་རེ་བྱ། བཅད་ཤེས། ཡིད་དཔྱོད། ཨ་ནི་སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས་ལ་ལྔ་བཞག་པ། ཚད་མ་མ་ཡིན་པའི་ཤེས་པ་དེ་ལ་ལྔ་བཞག་པ་རེད། ད་ད་ལྟ་འདིའི་ནང་ལོགས་ལ་དེ་འདྲ་བཞག་གོ་མ་རེད། ཨའོ་ཟེར། བཅད་ཤེས་དེ་ཚད་མ་གི་ནང་ལ་འགྲོ་བ། ད་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལབ་དགོས་རེད་དེ། བཅད་ཤེས་ཡིན་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གང་རུང་ཡིན་པས་ཁྱབ་ཚར། གལ་སོ། ད་ཚད་མིན་གྱི་ཤེས་པ་དེ་ལ་ཨ་ནི་ཡིད་དཔྱོད་དང་ཐེ་ཚོམ་དང་སྣང་ལ་མ་ངེས་པ་དང་ལོག་ཤེས་དེ་བཞག་དགོས་རེད་མ་གཏོགས་བཅད་ཤེས་དེ་བཞག་དགོས་མ་རེད། གལ་སོ། འོ་ད་དེ་འདྲའི་ཁྱད་པར་ཡོད། བྱས་ཙང་བཅད་ཤེས་དེ་ག་རེ། རང་གི་ཡུལ་ལ་མི་སླུ་བ་རིག་པ་རེད། བཅད་ཤེས་ཀྱི་ཡུལ་དེ་ལ་སླུ་གི་ཡོད་མ། སླུ་བ་ལབ་ན། སླུ་བ་ལབ་ན་ག་རེ། ཁོས་ཀྱི་ཡུལ་དེ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཏག་ཏག་བསྡད་ཀྱི་མེད་པ་ཡིན་ན། ཨ་ནི་ཡུལ་ལ་སླུ་བ་རེད་ད། མི་སླུ་བ་ལབ་ན། ཡུལ་དེ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡུལ་དེ་ལ་མི་སླུ་བ། བྱས་ཙང་བཅད་ཤེས་ཡིན་ན་རང་ཡུལ་ལ་མི་སླུ་བ་ཡིན་པས་ཁྱབ་རེད། རྟོགས་ཟིན་རྟོགས་པའི་རིག་པ་ལབ་དགོས་ར། རྟོགས་ཚར་རྒྱུ་དེ་ཡང་བསྐྱར་རྟོགས་པ་ཡིན་ཙང་རྟོགས་ཟིན་རྟོགས་པའི་རིག་པ་ཡིན་ན་རང་ཡུལ་ལ་མི་སླུ་བའི་རིག་པ་ཡིན་པས་ཁྱབ། རང་ཡུལ་ལ་མི་སླུ་བའི་རིག་པ་ཡིན་ཙང་ཨ་ནི་བཅད་ཤེས་དེ་ཚད་མ་རེད་ཟེར་ལབ་ཡོད། འདི་དབུ་མ་ཐལ་འགྱུར་བའི་སྐད་བཤད་སྟངས། གལ་སོ། དབུ་མ་ཐལ་འགྱུར་བའི་ལུགས་ལ་བཅད་ཤེས་དེ་ཚད་མ་ཡིན་ཟེར་ལབ། འོ་ད་དེ་འདྲའི་ཁྱད་པར་ཡོད། ད་ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་འོ་གཉིས་སུ་ཕྱེ་བ་རེད། ད་ཡང་མངོན་སུམ་ལབ་ཡ་དེ་སྐད་ཆ་བཤད་དུས་ཏོག་ཙམ་རྙོག་དྲ་ཡོད་རེད་དམ། ཡང་ང་ཚོ་མ་གི་བློ་རིག་སྦྱང་དུས་མངོན་སུམ་གྱི་མཚན་ཉིད་དེ་ལ་ག་རེ་བྱ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་པ་རེད། མངོན་སུམ་ཡིན་ན་རྟོག་པ་མ་ཡིན་དགོས་རེད་ད། རྟོག་པ་དང་བྲལ་བ་ཡིན་དགོས་རེད། ད་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་རྟོག་པ་དང་བྲལ་བ་ཡིན་དགོས་ཀྱི་མ་རེད། མངོན་སུམ་ལ་རྟོག་པ་ཡིན་ངེས་ཡོད་ལབ་པ་རེད། མངོན་སུམ་དེ་ལ་རྟོག་པ་མངོན་སུམ་དང་རྟོག་མེད་མངོན་སུམ་ཞེས་གཉིས་ཤེས་དགོས་རེད་ད། བྱས་ཙང་མངོན་སུམ་ལབ་ན་ག་འདྲ་དགོས་རེད་ལབ་ན། མངོན་སུམ་ལབ་ན་རྟགས་ལ་བརྟེན་མི་དགོས་པ་བྱས། རང་གིས་ག་རེ་རྟོགས་དགོས་ཡས་ཀྱི་གཞལ་བྱ་འདི་ཨ་ནི་ག་ལབ་པ། རྟགས་ལ་བརྟེན་མི་དགོས་ནས་རྟོགས་ཐུབ་མཁན་ཞིག་ལ་མངོན་སུམ་ལབ་ཡོད། རྟགས་ལ་བརྟེན་ནས་རྟོགས་དགོས་མཁན་དེ་ལ་རྗེས་དཔག་ལབ་ཡོད། ད་ཁོང་ཚོ་གི་ཁྱད་པར་འདྲ་བོ་འདུག་ཆེ། ད་མངོན་སུམ་དང་རྗེས་དཔག་གཉིས་སྐད་བཤད་དུས་འོ་དེ་འདྲ་རེད། བྱས་ཙང་མངོན་སུམ་དེ་ལ་རྟོག་པ་མངོན་སུམ་ཡང་ཡོང་ཆོག་གི་རེད་ཟེར་བ་ད་ཁྱད་ས། འོ་དཔེར་ན་ཨ་མ་དྲན་པའི་དྲན་པ་འདྲ་བོ་ཆ་བཞག་ན་རྟོག་པ་ར། ཨ་མ་དྲན་པའི་དྲན་པ་འདི་ཨ་མ་དྲན་དགོས་ཡ་དེ་རྟགས་དང་རྒྱུ་མཚན་ལ་བརྟེན་གྱི་ཡོད་མ་རེད། ཨ་མ་དྲན་པའི་དྲན་པ་འདྲ་བོ་ཆ་བཞག་ན་དེ་མངོན་སུམ་རེད་ལབ་དགོས་རེད་ད་ཁོང་ཚོས། གལ་སོ། རྟགས་དང་རྒྱུ་མཚན་ལ་བརྟེན་མི་དགོས་པ་བྱས། ཨ་ནི་ག་རེ། རང་གི་ཡུལ་ཨ་ནི་མངོན་སུམ་དུ་མཐོང་མཁན་གྱི་ཤེས་པ་ཅིག་ལ་ཨ་ནི་མངོན་སུམ་ལབ་ཀྱི་རེད་མ་གཏོགས་མངོན་སུམ་ལ་རྟོག་པ་དང་བྲལ་ཞིང་ མ་འཁྲུལ་བའི་རིག་པ་དེ་འདྲ་དགོས་མ་རེད། ཡ་ན་མངོན་སུམ་ལ་ག་རེ་དགོས་རེད་ལབ་ན། རྟགས་ལ་བརྟེན་མི་དགོས་པ་རང་གི་ཡུལ་དེ་ལ་ཨ་ནི་མ་འཁྲུལ་བའི་ག་ཟེར་མི་བསླུ་བའི་རིག་པ། འོ་དེ་འདྲ་ཅིག་ལ་ཨ་ནི་མངོན་སུམ་ལབ་ཀྱི་རེད། ད་ཁོང་ཚོ་གི་ལབ་སྟངས་འདྲ་བོ་ཅིག་དབུ་མ་ཐལ་འགྱུར་བའི་གི་འདོད་ཚུལ་དེ་ཡང་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་མངོན་སུམ་དང་རྗེས་དཔག་གཉིས་སྐད་བཤད་དུས། དབུ་མ་ཐལ་འགྱུར་བའི་གི་སྐད་བཤད་སྟངས་དང་དབུ་མ་ཐལ་འགྱུར་བ་མན་ཆད་ཀྱི་གྲུབ་མཐའ་དེ་ཚོ་གི་སྐད་བཤད་སྟངས་དེ་ད་ཏོག་ཙམ་ལོགས་ཀ་ཆགས་དགོས། ཡ་གོ་བརྡ་འཕྲོད་སོང་། གསལ་པོ་ཆགས་སོང་། སློབ་ཕྲུག་ཚོ་སོང་གི་ལ། ཚང་མ་ལ་འགྲིག་སོང་། སོང་། ཨོ་ཡ། འཁྲུག་མ་སོང་། ཡ་ཡ་མ་རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་བརྒྱབ། ཡང་ཐལ་འགྱུར་བའི་སྐོར་ལ་འགྲེལ་བཤད་བརྒྱབ་དུས། ཡ་སློབ་ཕྲུག་ཚོ་འགྲིག་སོང་། མར་འགྲོ་ན་འགྲིག་ས་རེད། ད་དབུ་མ་ཐལ་འགྱུར་བའི་གི་ཚད་མ་ཟེར་ཡ་གི་འདོད་སྟངས་དང་། ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལབ་ན་ག་འདྲས་ཅིག་ལབ་ཡོད་རེད། འོ་འདི་ཏོག་ཙམ་མི་འདྲ་བ་འདྲ་ཅིག་ཡོད་རེད། ད་འདིའི་སྐོར་ལ་ཞུས་ན་འདི་འདྲས་འགྲོ་ས་རེད། ཡ་ད་མངོན་སུམ་དེ་ལ་ཡང་བསྐྱར་ང་ཚོ་ག་རེ། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་མ་གཏོགས་རང་རིག་འདུས་ཡོད་མ་རེད། དབུ་མ་ཐལ་འགྱུར་བ། ནང་པའི་གྲུབ་མཐའ་སྨྲ་བ་ལྔ་བཞི་ཡོད་པ་ནང་ནས་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱིས་རང་རིག་འདུས་ཡོད་མ་རེད། གཞན་གྲུབ་མཐའ་སྨྲ་བ་ཚང་མ་གིས་རང་རིག་འདུས་ཡོད་རེད། ད་ག་ལ་བ་རེད། དབུ་མ་ཐལ་འགྱུར་བའི་གིས་རང་རིག་འདུས་ཡོད་མ་རེད། ད་རང་རིག་འདུས་ཀྱི་མེད་པའི་གི་ད་ག་ལ་རྒྱུ་མཚན་འདི་སྔོན་མ་ང་ཚོ་མང་པོ་བཤད་ཚར་ཡིན་པ། རང་རིག་འདུས་མཁན་འདི་གིས་དྲན་པ་སྐྱེ་དགོས་རེད། དྲན་པ་སྐྱེ་བ་ལ་རང་རིག་མེད་ན་འགྲིག་གི་མ་རེད། ལབ་ནས་སྐད་ཆ་དེ་བཤད་ཡིན་པ། དབུ་མ་ཐལ་འགྱུར་བའི་གིས་ཨ་ནི་དྲན་པ་སྐྱེ་བ་ལ་རང་རིག་དགོས་ཡ་མི་འདུག་ལབ་ནས་རྒྱུ་མཚན་བཤད་ཡིན་པ། དབྱར་གྱི་ག་ས། དབྱར་གྱི་དགུན་གྱི་དུས་ལ་ག་ས་དབྱར་གྱི། དགུན་གྱི་དུས་ལ་བྱིས་པའི་གི་སྨུག་ཙི་ཙི་གི་སོ་རྒྱབ་རོ། ཨ་ནི་དབྱར་གྱི་དུས་ལ་ཡ་འབྲུག་གྲགས་འོང་དུས་ཙམ་པ་ལ། ཨ་ནི་ག་ལ་བ་རེད། དགུན་གྱི་དུས་ལ་བྱིས་པའི་གི་སྨུག་དུས་ཙམ་པ་ལ་དུག་ཞུགས་ཤག་བསམ་པའི་བསམ་བློ་དེ་ཡོང་གི་རེད། ད་འདིའི་སྐོར་ལ་ང་ཚོ་འགྲེལ་བཤད་རྒྱས་ཤིང་རྒྱས་པ་སྔོན་མ་ཞུས་ཚར་ཡིན། འདི་ཞུས་ཚར་བ་ཡིན་ཙང་སྔོན་མ་བྱེ་བྲག་སྨྲ་བ་ལབ་དུས་ང་ཚོས་འདི་དུས་སྐད་ཆ་འདི་གས་དེ་གསལ་བོ་ཅིག་ཞུས་ཚར་བ་ཡིན་ཙང་ད་ད་ལྟ་ཞུ་མི་དགོས་པ་བྱས། ད་འགྲིག་སོང་། རང་རིག་མི་འདུས་པའི་རྒྱུ་མཚན་དེ་འགྲིག་སོང་སློབ་ཕྲུག་ཚོ། འགྲིག་སོང་རྒན་ལགས། འདི་དྲན་གྱི་འདུག་ཁྱེད་རང་ཚོ་སྔོན་མ་ང་ཚོ་བྱེ་བྲག་སྨྲ་བ་ལབ་དུས་འདི་སྐོར་ལ་བཤད་ཡིན་པ། སློབ་ཕྲུག་ཚོ་དྲན་གྱི་འདུག་གཞན་དག་འདི་གས། འདུག་དྲན་གྱི་འདུག་འབྲུག་ལྷ་ཚེ་རིང་དྲན་གྱི་འདུག་འབྲུག་ལྷ་ཚེ་རིང་འདི་ཁོ་འདི་ཨོན་བྱས་ཉལ་བསྡད་ཡོད་ས་དེ་ཡང་རྒྱུ། དྲན་གྱི་འདུག་རྒན་ལགས། ཨོ་ཡ་ཡ། འབྲུག་ལྷ་གུག་དེ་འབྲུག་ལྷ། གུག་འདུག་གུག་འདུག་རྒན་ལགས། ཨོ་ཙི་གི། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད། རྙོག་དྲ་ཚ་བོ་ཅིག་ག་རེ་ཡོད་ལབ་ན་ད་ལྟ་ངས་འདི་མ་སྟོན་སྔོན་ན། རྣལ་འབྱོར་མངོན་སུམ་ལབ་ཞིག་འདུག་རྣལ་འབྱོར་མངོན་སུམ་དེ་ཡང་ཏེ། དབུ་མ་ཐལ་འགྱུར་བའི་འདོད་སྟངས་དང་། དབུ་མ་ཐལ་འགྱུར་བ་མན་ཆད་ཀྱི་འདོད་སྟངས་གཉིས་ལ་ཡང་ཏོག་ཙམ་ཁྱད་པར་ཡོད། དབུ་མ་ཐལ་འགྱུར་བ་གི་མན་ཆད་ག་རེ་ལབ་ཡོད་ལབ་ན་རྣལ་འབྱོར་མངོན་སུམ་དེ་ལ་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་དགོས། དབུ་མ་ཐལ་འགྱུར་བ་མན་ཆད་ཀྱི་ལབ་ཡོད་རེད་ད། ཡིན་ནའི་དབུ་མ་ཐལ་འགྱུར་བའི་གི་རྣལ་འབྱོར་མངོན་སུམ་ལ་ཨ་ནི་ག་རེ། ཡིན་གཅིག་མིན་གཅིག་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་དགོས་མ་རེད། འཕགས་པ་ལ་ནི་ག་རེ་མཐོང་ལམ་ཡན་ཆད་ནས་ཤེས་དགོས་རེད། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་རྣལ་འབྱོར་མངོན་སུམ་ཡོང་གི་རེད་ཟེར་བ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་རྣལ་འབྱོར་མངོན་སུམ་ག་འདྲས་ཡོད་རེད་ལབ་ན། ཨ་ནི་སྟོང་པ་ཉིད་མ་ཡིན་པ། གང་ཟག་གི་བདག་མེད་རགས་པ། གང་ཟག་གི་བདག་མེད་རགས་པ་ཡོད་རོ། གང་ཟག་ཨ་ནི་ག་རེ། གང་ཟག་ག་རེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་ཟེར། འདི་རྟོགས་པའི་ཨ་ནི་འདི་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་མངོན་སུམ་དུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། དེ་འདྲའི་གི་སྟོང་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གང་ཟག་གི་བདག་མེད་རགས་པ་འདི་མངོན་སུམ་དུ་མཐོང་མཁན་འདི་ཚོགས་ལམ་གྱི་གནས་སྐབས་ལ་ཡོད་རེད། སྦྱོར་ལམ་གྱི་གནས་སྐབས་ལ་ཡོད་རེད། བྱས་ཙང་འདི་ཚོ་ག་རེ་ལ་རྣལ་འབྱོར་མངོན་སུམ་རེད་ལབ་པ་རེད། བྱས་ཙང་རྣལ་འབྱོར་མངོན་སུམ་ཡིན་པ་ལ་ཨ་ནི་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་དགོས་མ་རེད་ལབ་པ་རེད། མཁྱེན་སོང་། ད་ ཚོགས་ལམ་དང་སྦྱོར་ལམ་ན་གནས་སྐབས་ལ་ག་རེ་ཡོད་མ་རེད་ལབ་པ་ཡིན་ན། སྟོང་པ་ཉིད་མངོན་སུམ་དུ་མཐོང་མཁན་དེ་ཡོད་མ་རེད་ལ། ཆོས་ཐམས་ཅད་ག་རེ་རྟོག་པས་བཏགས་ཙམ། རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་ཟེར་ཡ་དེ་ཡོད། རང་ངོས་ནས་གྲུབ་པ་མེད་པ། སྟོང་པ་ཟེར། རང་ངོས་ནས་གྲུབ་པའི་སྟོང་པ། དེ་འདྲའི་གི་སྟོང་པ་ཉིད་ཟེར་བདག་མེད་ཕྲ་མོ་ཟེར་ཡ་དེ་མངོན་སུམ་དུ་མཐོང་མཁན་དེ་ཨ་ནི་འཕགས་པ་མ་གཏོགས་ཡོད་མ་རེད། བདག་མེད་རགས་པ་དེ་ནི་ཚོགས་ལམ་དང་སྦྱོར་ལམ་གནས་སྐབས་ལ་ཡང་མངོན་སུམ་དུ་མཐོང་བ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་དེ་ག་རེ་ལབ་ན་རྣལ་འབྱོར་མངོན་སུམ་རེད་ལབ་ལབ་ཡོད། ད་རྣལ་འབྱོར་མངོན་སུམ་ཡིན་པ་ལ་ཡིན་གཅིག་མིན་གཅིག་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་དགོས་མ་རེད་ལབ་ཡོད་ད། འོ་ད་འདི་ཁྱད་པར་འགྲོ་གི་ཡོད་ད། མཁྱེན་སོང་། འོ་ད་འདི་འདྲ་ཡོད་ད། ད་ནང་བཞིན་ཡིད་ཀྱི་མངོན་སུམ་དང་། ཡིད་ཀྱི་མངོན་སུམ་ལ་ཡང་དེ་འཇོག་ཚུལ་མི་འདྲ་བ་འདྲ་ཡོད། དབུ་མ་ཐལ་འགྱུར་བའི་ལུགས་ལ། ད་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་ཚུལ་གཅིག་ག་རེ་ཡོད་ལབ་ན། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི། འཕགས་པའི་མཉམ་གཞག་ཡེ་ཤེས་ག་ལབ་ན་ག་རེ། འཕགས་པའི་གི་རྒྱུད་ཀྱི་སྟོང་པ་ཉིད་མངོན་སུམ་དུ་མཐོང་ངེས། ཨ་བ་ས། རྟོག་པས་བཏགས་ཙམ་མ་གཏོགས་ཆོས་ཐམས་ཅད་ཕ་ནས་ཡུལ་གྱི་ངོས་ནས་བཙལ་ན་རྙེད་རྒྱུ་མི་འདུག་ལབ་ན་མངོན་སུམ་དུ་མཐོང་ངེས་ཀྱི་ཨ་ནི་ཤེས་པ། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས། དེ་འདྲའི་གི་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས། ཤེས་པ་ག་འདྲ་ཡིན་ན་འདི་ལ་འཁྲུལ་ཤེས་ཡིན་པས་ཁྱབ་རེད་ལབ་ད། འཕགས་པའི་རྒྱུད་ལ་ཤེས་པ་ག་རེ་ཡོད་ན་འཕགས་པའི་མཉམ་གཞག་ཡེ་ཤེས་མ་ཡིན་པ་རྗེས་ཐོབ་ཡེ་ཤེས་ལབ་ཡ་ཅིག་ཡོད་རེད། དེ་ཡང་འཁྲུལ་ཤེས་རེད་ལབ་པ། བྱས་ཙང་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ལབ་དགོས་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཤེས་པ་ག་འདྲ་ར་བྱས་ན་ཡང་ག་རེ་ང་ཚོ་གི་ག་རེ་སྣང་གི་ཡོད་ན་ཚང་མ་ལ་བདེན་པར་གྲུབ་པ་སྣང་གི་རེད། རང་ངོས་ནས་གྲུབ་པ་སྣང་གི་རེད། བྱས་ཙང་འཁྲུལ་ཤེས་རེད་ལབ། རང་ངོས་ནས་གྲུབ་པ་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་རང་ངོས་གྲུབ་པ་ཡོད་མ་རེད་ལབ། དཔེར་ན་ང་ཟེར་མཐོང་དུས་ག་རེ། དཔེར་ན་ང་རང་འདྲ་བོ་ཅིག་ང་ལབ་དུས་ཙམ་པ་ལ་གཅིག་ཡོད་བསྡད་པ། མཛུབ་གུ་བཙུགས་ས་ཡོད་བསྡད་པ་ཞིག་ག་དུས་ཡིན་ནའི། དཔེར་ན་ངའི་ཆགས་པ་སྐྱེ་ས་གི་མི་ཅིག་ཡོད་པ་ཡིན་ན། བུ་མོ་ཅིག་ཡོད་པ་ཡིན་ན། ང་བུ་རེད་བ། ངའི་ཆགས་པ་སྐྱེ་ས་གི་བུ་མོ་ཅིག་ཡོད་ན། བུ་མོ་འདི་བཙལ་ག་འགྲོ་ན་རག་གི་མེད་པ་དེ་ཁྱོད་མཐོང་མ་རེད། ང་ཚོ་མཐོང་དུས་སྟོང་པ་ཡིན་པ་དེ་མཐོང་མ་རེད། ག་རེ་མཐོང་གི་རེད་ལབ་ན། བུད་མེད་སོ་སོའི་གི་ཡིད་དུ་འོང་བའི་མཐོང་ས་གི་བུད་མེད་དེ། དེ་བ་ཅིག་མཛུབ་གུ་བཙུགས་ས་འདྲ་བོ་ཅིག་བུད་མེད་ཀྱི་ལུས་དེ་ཡིན་པའི་བཟོ་འདྲ་བོ་ཅིག་ལིང་ལིང་ལ་བུད་མེད་དེ་མཛུབ་གུ་བཙུགས་ས་ཡོད་པའི་བློ་ལིང་ལིང་ཞིག་ཤར་གི་རེད་ཟེར། འདི་ལ་ག་རེ་བདེན་པར་གྲུབ་པ། བདེན་པར་གྲུབ་པ་སྣང་གི་ཡོད་ད། བྱས་ཙང་འཕགས་པ་དེ་ཚོ་ལ་སྣང་བ་དེ་ཡོད་རེད་ད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བདེན་པར་གྲུབ་པའི་སྣང་བ་དེ་ཡོད་རེད། ཡིན་ནའི་བདེན་པར་གྲུབ་པ་འཛིན་གྱི་ཡོད་མ་རེད། འཕགས་པ་ག་ལ་བདེན་པར་མ་གྲུབ་པ་མངོན་སུམ་དུ་མཐོང་ཚར་ར། འཕགས་པ་ཡིན་ན། བདེན་པར་མ་གྲུབ་པ་མངོན་སུམ་དུ་མཐོང་ཚར་བ་ཡིན་ཙང་སྣང་བ་ཡོད་རེད་དེ་ཞེན་པ་ཡོད་མ་རེད་ལབ་པ་དང་། མཁྱེན་སོང་། ཡིན་ན་ང་ཚོ་ལ་སྣང་བ་ཡང་ཡོད་རེད། འཛིན་པ་ཡང་ཡོད་རེད། བདེན་པར་གྲུབ་པ་འཛིན་གྱི་ཡོད་རེད། བདག་འཛིན་ཟེར་དེ་ཡོད་རེད། འཕགས་པ་ལ་ཡང་བདེན་པར་གྲུབ་པ་འཛིན་གྱི་ཡོད་རེད་ལབ་ན། འཕགས་པ་ལ་ཡང་བདེན་པར་གྲུབ་པ་འཛིན་པའི་གནས་སྐབས་ལ་ཡོད་རེད་ད། བདེན་འཛིན་ཡོད་རེད་ད། ཡིན་ནའི་སྣང་བ་ནང་བཞིན་བདེན་པར་གྲུབ་པ་འཛིན་གྱི་ཡོད་རེད་ལབ་ན། འཕགས་པ་བདེན་པར་གྲུབ་པ་འཛིན་པ་ཡི་གནས་སྐབས་དེ་ཡོད་རེད་ད། འཕགས་པའི་རྗེས་ཐོབ་ཡེ་ཤེས་གནས་སྐབས་ལ་ཡོད་རེད་བ། འོ་ད་གང་ལྟར་དོན་དག་རྡོག་རྡོག་འདྲ་ཞུས་པ་ཡིན་ན། དོན་དག་རྡོག་རྡོག་འདྲ་ཞུས་ན། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཤེས་པ་ག་རེ་ཡིན་ན་བདེན་པར་གྲུབ་པ་སྣང་བ་དེ་ཡོད་རེད་ཟེར་བ་རེད། བདེན་པར་གྲུབ་པའི་སྣང་བ་དེ་ཡོད་པ་ཡིན་ཙང་། བདེན་པར་གྲུབ་པ་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་བདེན་པར་གྲུབ་ཡོད་མ་རེད་བ། བདེན་པར་གྲུབ་མེད་པ་ཡིན་ཙང་སྟོང་པ་རེད་ལབ་ཡོད་རེད་བ། བདེན་པར་གྲུབ་ཡོད་མ་རེད་བ་ཟེར་སྐད་ཆ་དེ་བཤད་ཡོད། བྱས་ཙང་སྣང་བ་ནང་བཞིན་དོན་ལ་གནས་ཀྱི་མེད་པ་ཡིན་ཙང་། ཨ་ནི་ཚང་མ་ལ་འཁྲུལ་ཤེས་རེད་ཟེར་ལབ། བྱས་ཙང་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཤེས་པ་དེ་ལ་བདེན་པར་གྲུབ་པའི་སྣང་བ་ཡོད་པས་ཁྱབ། འདི་ཡོད་པས་ཁྱབ་པ་ཡིན་ཙང་ཨ་ནི་འཁྲུལ་ཤེས་ཡིན་པས་ཁྱབ་ཟེར་ལབ་ཡོད། ཡ། སློབ་ཕྲུག་ཚོ་འགྲིག་སོང་ད། དེ་བར་དུ་གསལ་པོ་ཆགས་སོང་། ཆགས་སོང་། འོ་ད་གང་ལྟར་འཕགས་པའི་གི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཤེས་པ་འདི་ལ་བདེན་པར་གྲུབ་པའི་སྣང་བ་གི་ཨ་ནི་སྐྱོན་འདི་ཡོད་རེད་ད། བདེན་པར་གྲུབ་པའི་སྣང་བ་གི་སྐྱོན་འདི་ཡོད་པ་རེད། སྐྱོན་འདི་ཡོད་པ་ཡིན་པ་ཡིན་ཙང་ཨ་ནི་འཁྲུལ་ཤེས་ཡིན་དགོས་རེད། འོ་ད་འདི་འདྲ་སྐད་ཤེས་པ་རེད། ཡ་ད་འདི་འདྲ་འདྲ་བོ་ཟེར། ད་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཡིན་ངེས་ཡོད་རེད། མ་འཁྲུལ་བའི་ཤེས་པ་ཡིན་ངེས་ཡོད་རེད། ད་འདི་ངས་ད་གིན་ཞུས་ཡིན་པ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་མངོན་སུམ་དུ་མཐོང་གི་ཡོད་མ་རེད། ཡིན་ན་ཡང་རྣལ་འབྱོར་མངོན་སུམ་ཡོད་ལབ་ཀྱི་རེད། ག་རེ་ལབ་ན། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་མངོན་སུམ་དུ་མཐོང་ངེས་ཡོད་རེད། བདག་མེད་རགས་པ་མངོན་སུམ་དུ་མཐོང་ངེས་ཡོད་རེད། བདག་མེད་རགས་པ་མངོན་སུམ་དུ་མཐོང་བའི་ཤེས་པ་དེ་ལ། བདག་མེད་རགས་པ་དེ་མངོན་སུམ་དུ་མཐོང་གི་ཡོད་པ་ཡིན་ན་ཡང་ཁོ་ལ་ཡང་ག་རེ། བདེན་པར་གྲུབ་པ་ཟེར་དེ་མཐོང་གི་ཡོད་རེད་ཟེར་ད། བདེན་པར་གྲུབ་པའི་སྣང་བ་དེ་ཁོ་ལ་ཡོད་རེད། ཅེས་སོ། བདེན་པར་གྲུབ་པའི་སྣང་བ་དེ་ཡོད་པ་ཡིན་ཙང་ཨ་ནི་ག་རེ་ལབ་ན་ཁོ་འཁྲུལ་ཤེས་རེད། ད་མ་འཁྲུལ་བའི་ཤེས་པ་ལབ་ན་ག་རེ། བདེན་པར་མ་གྲུབ་པ། རང་ངོས་ནས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་མངོན་སུམ་དུ་མཐོང་ངེས་ཀྱི་ད་ ཤེས་པ་དེ་ལ་ཨ་ནི་མ་འཁྲུལ་བའི་ཤེས་པ་ཡིན། ད་རྣལ་འབྱོར་མངོན་སུམ་དེ་ལ་མ་འཁྲུལ་བའི་ཤེས་པ་དེ་དེ་ཡིན་དགོས། ད་རྣལ་འབྱོར་མངོན་སུམ་ཡིན་ལ་འཁྲུལ་ཤེས་ཡིན་ངེས་དེ་ག་རེ་ལབ་ན། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་མཐོང་ངེས་ཀྱི་ཨ་ནི་ག་རེ། བདག་མེད་རགས་པ་མཐོང་ངེས་ཀྱི་ཨ་ནི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་ཨ་ནི་ག་རེ། རྣལ་འབྱོར་མངོན་སུམ་བརྗོད་ར། དེ་གས་དེ་ག་རེ་ལབ་ན་འཁྲུལ་ཤེས་རེད། ཁོ་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོད་རེད། བྱས་ཙང་ག་རེ་ལབ་ན་ཁོ་འཕགས་པའི་མཉམ་གཞག་ཡེ་ཤེས་མ་རེད། ཁོ་འཕགས་པ་ཁོ་དེ་དུས་འཕགས་པ་ཆགས་ཡོད་མ་རེད། འཕགས་པ་དེ་མཐོང་ལམ་ནས་ཆགས་ཡོད་ར། འཕགས་པ་ག་དུས་ཆགས་ཡོད་རེད་ལབ་ན། སྟོང་པ་ཉིད་མངོན་སུམ་དུ་མཐོང་དུས་འཕགས་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་སྟོང་པ་ཉིད་མངོན་སུམ་དུ་མཐོང་བའི་ཤེས་པ་དེ་མ་གཏོགས་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་ཤེས་པ་ག་རེ་ཡིན་ན་ཁོ་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོད་པ་ཡིན་ཙང་། ཨ་ནི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་ཨ་ནི་རྣལ་འབྱོར་མངོན་སུམ་དེ་གི་དེ་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོད་རེད་ལབ་ཡོད་ད། འོ་ད་དེ་འདྲ་འདྲ་བོ་ཟེར་རེད་ད། ཡ་ད་གསལ་པོ་ཆགས་སོང་། རྣལ་འབྱོར་མངོན་སུམ་དེ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོང་དགོས་སྟངས་དེ། གསལ་པོ་ཆགས་སོང་ཡ་སློབ་ཕྲུག་ཚོ། འགྲིག་སོང་། ཨོ་འགྲིག་སོང་ལགས། ཨོ་ཡ་དེ་རིང་མཚམས་དེ་ལ་ཤར། ཨ་ནི་ང་ཚོ་ཚོགས་ཐེངས་ཡང་བསྐྱར་ཅིག་ཡོད་ར། དེ་རིང་། དེ་དུས་ཡང་སྐད་ཆ་འདི་བཤད་ཆོག་ཅིག་ད་དེ་འདྲའི་འདྲ་བོ་ཞིག་མེད་འགྲོ། ཨ་ནི་འདི་བཞག་ཤོག་ང་ཚོ། མཚམས་དེ་ལ་བཞག་ཤོག།